ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་ད་རེས་ད་དམིགས་བསལ་ད་བི་ཌིའོ་ཅིག་བཟོ་ཡ་ལ་བསམ་བློ་ཞེ་པོ་བཏང་དགོས་འདུག་ར། བི་ཌིའོ་འདི་ཁྱེད་རང་ཚོ་ལ་བི་ཌིའོ་ཡག་པོ་འདི་ཁྱེར་སླེབས་ཐུབ་མི་འདུག་ར། དགོངས་འགལ་ཁྱོན་ནས་མེད་པ་བྱས། གཅིག་བྱས་ཨ་ནི་ངས་ནི་ངའི་སྐྱེ་དམན་དེ་བདེ་པོ་མི་འདུག་ར། ཁ་སང་འདུག་ལ་བི་ཌིའོ་མ་བཟོས་པ་རྒྱུ་མཚན་མོ་སྨན་ཁང་རུ་ཁྲིད་འོ་འདི་མོ་ཧ་ལས་པ་བཏང་འོ་ཚོ་ནས་མོ་ཚིགས་ནད་པ་འདི་རེད་ད། འོ་འདི་གྲུམ་བུ་ལབ་ད་འོ་འདི་རུ་རེད་ཤག་ར། ཨ་ནི་ད་ལྟ་ང་རང་གི་ཅ་པལ་འགྲོ་བཞིན་ཡོད་པ་ལས་ཡིན་མོ་རང་དེ་ལ། ང་རང་གི་ཁྲག་བརྟག་དཔྱད་འགྲོ་བྱས་སྤྲད་ཚར་ཡིན་པ་ཚང་མ་བྱས་ཚར་ཡིན་རོ། ད་རི་པོར་ཊི་དེ་སྒུག་ར། ཨ་ནི་ད་ལྟ་མོ་རང་ཨ་ནི་ཅ་པལ་ད་ཕྱུ་པ་བ་ལ་ཅ་པལ་འགྲོ་ཞིག་གོན་ཡ་ཡག་པོ་ནི་མི་འདུག་ར། འོ་འདི་འགྲོ་བཞིན་ཡོད་པ་ལས་ཡིན། ད་ལྟ་མོ་རང་ལ་ཨ་ནི་ཅ་པལ་རག་མི་འདུག་སའི་ཛི་རག་མི་འདུག་ར། སའི་ཛི་རག་ཡོད་ར་ཨ་ནི། འོ་འདི་ར་ལབ་འདུག་ས་ཉི་མ་གཉིས་སུ་སྟོན་གི་སྟོན་གི་བྱེད་དགོས་འདི། འདི་ང་རང་ཚོ་ཀུ་ཤལ་ན་གར་གྱི་ཇུ་ཏ་ཡོད་ནའི་ཡོད་ས་ཡོད་ནའི་མེད་ནའི་བོད་པ་ཚང་མ། ཡ་ཡ་ཞུ་སྟོན་གི་སྟོན་གི་བྱེད་དགོས། ནི་ད་དེ་རིང་ང་རང་གཉིས་ད་ས་དེ་ངས་ནི་ཤོ་པིང་འགྲོ་དེ་བྱས་ཡིན་པ། ནི་ད་ཅ་པལ་འགྲོ་དེ་ད་རག་མ་སོང་ར། ནི་ཤོ་པིང་འགྲོ་བྱས་ཁ་ལོ་ད་ནང་གི་ནང་ཆས་འགྲོ་བྱས། ཉི་མ་ནི་ང་རང་གཉིས་ནང་གི་ཏིང་ད་ཏིང་ཚང་མ་ཡོད་ར། ཨ་ནི་ཁ་ལོ་རྙིང་པ་ཆགས་ར། ཨ་ནི་ང་རང་གཉིས་ཏིང་གསར་པ་འགྲོ་ཉོས་ཡིན་པ་ད་རེས། ཏིང་གསར་པ་འགྲོ་ཉོས་འདི་རུ་བྱས། འོ་འདི་རྗེས་ཤུལ་པོ་རུ་ལ་ཨ་ནི་ང་ཚོ་ལ་མི་གཅིག་ཐུག་སོང་ར། མི་གཅིག་ཁ་ལ་ལྟ་བ་ཝེ་རིག་འཛིན་ཡུ་ཊུབ་པར་ལ་བཀྲ་ཤིས་བདེ་ལེགས་ཟེར་ར། བཀྲ་ཤིས་བདེ་ལེགས་ལ་ཡིན་པ། ཨ་ནི་ཁོང་ཚོ་ཡོད་རེད། དེ་རེད་ད་རང་ས་ཁྱོད་རང་གནས་ཚུལ་ཞུ་འགྲོ་ས་ཨ་ནི་གནས་ཚུལ་འདི་སྐད་ཆ་འགྲོ་ལབ་སོང་ར། ད་གནས་ཚུལ་དེ་ཚོ་ལ་ལྟ་ན་ལྟ་ཚད་མི་འདུག་ལ་ཡིན་ར། ཨ་ནི་དེ་ཚོ་ལ་དྲང་པོ་བཤད་འོ་ང་ནི་དེ་ལ་ཐུག་མེད་ལ་ཡིན། ད་དེ་ཚོ་ལ་ར། ཨ་ནི་དེ་ཚོ་ལ་སོང་ན་དགྲ་ས་རོ་རེད་ལ་ཡིན། འོ་འདི་གས་ནི་ཁྱེད་ལ་ས་མེད་ར། ཁོ་རང་ཚོ་སྐད་འབོད་རྒྱག་ནི་རེད། སྐད་འབོད་ག་བ་རྒྱག་ནི་རེད་བསམ་བློ། མཚམས་མཚམས་ནི་བསམ་བློ་ཞིག་བཏང་བ་ཡིན་ན་ཡོད་ར། ཨ་ནི་ང་རང་ཚོ་ང་རང་བྱབས་ཆུང་འགྲོ་ཞེས་བསམ་གི་འདུག་འདི་བྱེད་ནས་བྱེད་ན་ཡོད་ར་ལྐུགས་པ་འགྲོ་ཞེས་བསམ་གི་འདུག་ར། ཡིན་ནའི་ད་སོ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 ་ལག་པ་རེད་ར། ད་སོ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 ་བུད་མེད་ཅིག་ཡིན་དུས་བསམ་བློ་བཏང་ཡ་ར། ད་འོ་འདི་མི་འདུག་གཞན་དག་དམིགས་བསལ་སུ་ང་ལ་ཡ་ཟེར་མི་འདུག་ར། ང་ཚོ་ཁྱེད་ལས་ཤིང་མེད་ཡ་མི་ཚང་ནས་དྲང་པོ་བཤད་འོ་ར། ང་རང་ཚོའི་སྤྱི་ཚོགས་དེ་ད་ང་རང་ཚོ་གི་སྨོན་ལམ་འདིར་རྒྱག་དགོས་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ཟེར་ནས། ད་དེ་ནི་བརྟན་ས་མ་རེད། ཨེ་འདྲ་བྱས་ནས་བོད་པ་མི་དེ་ཚོ་གི་ཨེ་འདྲ་བྱས་པ་ཡིན་ན་ལྟར་བ་ཨེ་འདྲ་བྱེད་ཀྱི་འདུག་ད་ལྟ་ནི་ཆོ་མི་འདུག་བསམ། ང་ཚོ་གི་ང་རང་ཚོ་གི་ལབ་པ་ཡིན་ན་ཕ་ཆོས་དེ་གི་དགྲ་ས་རོ་རེད་དོ། ཨ་ནི་ལབ་མ་ལབ་ནི་ཆོ་མི་འདུག་ཨ་ནི་ལབ་ད་ང་ཚོ་ལ་སྐྱག་པ་ལ་རྡོ་གཞུས་ནི་སྐྱག་པ་སོ་སོ་འཐོར་གི་རེད་ལབ་ད་འོ་འདི་རོ་ར། འདི་ལས་ལ་ལག་པ་མ་འཆང་ན་ཡག་ས་ར། འོ་འདི་རོ་ཇི་ཡིན། ད་དེ་ལས་ད་ང་རང་གཉིས་དེ་ཀུ་ཤ་ན་གར་ལས་ཤོ་པིང་འགྲོ་བྱས་ད་ནང་གི་ནང་ཆས་རོ་དགོས་འགྲོ། ད་ནི་མོ་རང་ད་ཁ་སང་ནས་ན་དེ་རོ་ཨ་ནི་ཕྱི་ལོགས་ལས་གུ་ཡངས་འགྲོ་རེད་རོ། དེ་ཞིག་འོ་འདི་རོ་བྱས་ང་རང་གཉིས་ད་འདི་ལས་ཡིན་རོ། ད་དེ་རིང་ང་རང་གཉིས་ང་པུཆ་ཀ་གཅིག་དང་ཀ་བབ་གཅིག་ང་ཡིན་ར། མོ་རང་པོ་རོ་ཊ་གཉིས་དང་ཀ་བབ་གཅིག་ང་རེད་རོ། འོ་འདི་རོ་ཅིག་ང་རང་གཉིས་ཁ་ལག་འདི་རོ་ཅིག་ང་ཡིན། ཨ་འདི་ཞུ་ན་ང་རང་གཉིས་ཁ་ལག་དེ་ཟ་ཨ་ནི་དུ་བ་ལ་དེ་འཁྱམ་གོ་རོ་འཁྱམ་འཁྱམ་འགྲོ་ཁྲིད་དགོས་འགྲོ་ད་ར་མོ་རང་། ཨ་ནི་འཁྱམ་འཁྱམ་འགྲོ་ཁྲིད་ཡིན་ནི་ད་སང་ཉིན་གཟའ་ཉི་མ་རོ། ད་ཡང་སང་ཉིན་མོ་རང་ཡང་ཐང་པོ་བདེ་བོ་ཡིན་ན་ཡང་སང་ཉིན་ག་འགྲོ་ས་འགྲོ་ན་འཁྱམ་འཁྱམ་འགྲོ་ཡ་བྱེད་རོ། ཨ་ནི་འོ་འདི་འགྲོ་ཅིག་ཨ་ནི་ཆུ་ལ་ཨ་ནི་ཁ་ལག་ས་ས་ནས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་རོ། ཨ་ནི་ནོར་འཁྲུལ་ཤོར་ཡོད་ན་དགོངས་འགལ་ཁྱོན་ནས་མེད་པ་བྱེད། ང་ཚོ་ཁ་ལག་ལས་ཏེ་མི་ག་ཅིག་པུཆ་ཀ་རེད། པུཆ་ཀ་དང་ཨ་ནི་རེད། ཀ་བབ། མོ་རང་དེ་ཀ་བབ་རེད། ཀ་བབ་དང་ད་པོ་རོ་ཊ། པོ་རོ་ཊ་རེད། པོ་རོ་ཊ། ང་རང་གཉིས་འོ་འདི་ཁ་ལག་འགྲོ་ཅིག་ཟ་འདི་ཡོད་རོ། ཨ་ནི་ཁ་ལག་དེ་ཟ་ཚར། ཁ་ལག་ཞིམ་མ། ཀ་བབ་ཞིམ་པོ་འདུག་ར། ཨ་ནི་ད་ཀ་བབ་རེད་ད་ཡང་ཞིམ་པོ་ཡོད་རེད། ཨ་ནི་ཞུ་ལ་སྟོན་གི་སྟོན་གི་བྱེད་འོ། ཨ་ནི་ཚང་མ་ལ་མཉམ་དུ་ལ་ཨ་ནི་ཞལ་ལག་ཉོ་གནང་གོ། ཚང་མ་ལ་ཞུ་ལ་ཐུག་གི་ཐུག་གོ། ཨོ། ད་ང་ཚོ་ཁ་ལག་ཟ་ཚར་ཡིན་པ། ལོ་ལེ་ད་ཕར་ཚུར་ཀུ་ཤལ་ནང་ལོགས་ལ་ཡོད་ར། འཁྱམ་ནས་འགྲོ་བསྡད་ཡོད། ད་ནང་ལོགས་ག་རེ་ཡོད་ནས་ཧ་གོ་མ་སོང་ར། ནང་ལོགས་སྐད་ཡོད་ཚ་བོ་འདི་འགྲོ། ཁ་ལག་ཟ་ཚར་ཡིན་པ། ད་དེ་ནས་ཚུར། ཀུ་ཤལ་ན་གར་ད་འདི་རུ་བརྗོད་རེད། ཆུ་ལ་སྟོན་གི་སྟོན་གི་ཆོག་ན་གར་རེད། མོ་ཊ་དེ་ཚོ་ཡོད་ར། ནང་ཁ་ཡོད་ར། དཔེ་ད་ལག་སྟོང་དེ་ཚོ་ད་ག་འདྲ་སྙིང་རྗེ་མོ་འདུག་ཕ་གི། ད་ལྗང་གུ་ལྗང་གུ་དམར་མོ་སེར་པོ། ད། འདི་མ་ཏཱ་ལཀྵྨི་ག་མན་དིར་རེད། ཝང་ཇུ་ད་ཝང་ཇུ་གང་ལ། ཕོ་གསར་ཚོ་པོ། ཨ་ཡ་ཝང་ཇུ་ཉོ་ག་སླེབས་ཡིན་རོ། ཝང་ཇུ་མང་པོ་འདུག་སྣ་ཁ་འདྲ་མི་འདྲ། ད་ཝང་ཇུ་ཞིག་ཉོ་ག་སླེབས་ཡིན། མོ་རང་ནང་ལོགས་འགྲོ་ཚོ་ཝང་ཇུ་ཉོ་ག། ཨོ་ཚང་མ་ཡང་ཡར་བསྐྱར་དུ་ཞིག་ད་ས་དེ་ངའི་ཝང་ཇུ་ནས་ཉོས་བྱས་ར། ད་ངས་ཁྱེད་རང་ཚོ་གཅིག་ལབ་འོ་ར། ཡུལ་གང་དེ་ཨ་དྷར་ཀར་བཟོ་ས་བརྗོད་རེད། གལ་སྲིད་ཁྱེད་རང་ཚོ་གི་ག་ལབ་འོ་ར་མིང་འགྲོ་བརྗེ་པོ་རྒྱག་ཡིན་ན་འདི་གང་ལ་སླེབས་སོང་ན་ཨ་དྷར་ཀར་བརྗེ་པོ་རྒྱག་གི་རེད། སྒོར་མོ་100་རེད་ར། ཁྱེད་རང་ཚོ་ལས་སླ་པོ་དཔེ་ཡོད་རེད་འདི་བརྗེ་པོ་རྒྱག་ཡ་ལ། གལ་སྲིད་ཁྱེད་རང་ཚོའི་ཕོན་ནམ་བར་བརྗེ་པོ་རྒྱག་འོ་ན་ཨ་ནི་ཁྱེད་རང་ཚོ་དང་པོ་ཉིད་ལ་བེང་རྒྱུག་བེང་ནས་ཨ་ནི་དེ་ལ་རང་འཇགས་ཤོད་དོ་ར་བ། འདི་ནང་ག་འདི་ནས་རེད། དེ། ཨ་ནི་ཁོང་ཚོ་གི་ནམ་སང་ལས་ཀ་ཆུ་ཚོད་གལ་སྲིད་ནམ་བར་འགྲོ་མིང་བརྗེ་པོ་རྒྱག་ཡིན་ན་ཆུ་ཚོད་1-2་ནང་ཚར་གི་རེད་རོ། འོ་འདི་འགྲོ་གི་ཡིན་ཚང་མ་ལ། ཨ་ནི་ད་ད་ལྟ་ད་ནང་ལོག་འགྲོ་ཡ་ཡིན་ག་ལེ་ག་ལེ། དེ་ནས་ཡ་ཆར་པ་བེ་ལ་ཀོ་པི་ལ་ཆར་པ་ཞེ་པོ་རྒྱག་གི་འདུག་ཨ་ནི་འདི་ཆར་པ་དེ་ག་ཚང་མ་ཀོ་ལི་གྷལ་ལ་འགྲོ་ཤག་ན་ཡག་ས་རེད། ཆར་པ་དེ་ག་ཚང་ཁ་ཆ་ན་ཀོ་ལི་གྷལ་ཞིང་ཁ་ཡག་པོ་ལྟ་མི་འདུག་སྐྱེ་མི་འདུག་ས། ནི་ཞུ་སྟོན་གི་སྟོན་གི་བྱེད་དགོས་ར། འདི་ནས་ཡར་ཐོན་འགྲོ་ཡ་ཡིན། ད་ག་ལེ་སྟོན་གོ་ཚང་མ་ད་ཆར་པ་རྒྱག་ད་གང་མགྱོགས་མགྱོགས་ཐོན་འགྲོ་ཡ་ཡིན། ནི་ཞུ་ཐུག་གོ། རྣམ་གྲོལ་གླིང་དགོན་པ་ལ་ར་ཊ་ཕིག་ཡོད་འདུག་སྟེ། མི་མ་ཚང་མ་ལེན། ད་མི་མ་ཚང་མ་ཊ་ཕིག་རེད། མི་ཅི་མེད་འགྲོ་ས་མི་མ་བབས། ལ། ད་དེ་ནས་མ་ལེན་ཡོད་མང་པོ་འདུག་ར། ལེན་ཡོད་ཁྲིད་བྱས་ད་ང་ཅི་མེད་སྒུག་བསྡད་ཡ་མེད་སླེབས་བསྡད་ཤག་ཊ་ཕིག་ཡོད་མང་པོ། ཨ་ཞུ་སྟོན་གི་སྟོན་གི་བྱེད་དགོས། རྣམ་གྲོལ་གླིང་དགོན་པ་སླེབས་ཚར་སོང་། ད་ལྟ། ད་ངའི་ཨ་ནེ་དགོན་པ་རེད། དེ་གའི་ཚང་མ་ཨ་ནེ་དགོན་པ་ཤག་རེད། ང་དེ་ལ་ཞལ་འདེབས་ཅིག་མོ། ད་མོའི་མིང་སྒང་ལ་ཞལ་འདེབས་ཅིག་ཕུལ་ག་སླེབས་ཡིན་ར། ཨ་ནི་གྲོ་མ་ཅིག་ཟ་ཡ་ཆེད་དུ་ར། ཨ་འདི། འདི་ཟ་ཁང་རེད་ཟེར། འདི་རྒྱབ་ལོགས་འདི་ངའི་ཕ་ཆོས་འདི་ཟ་ཁང་རེད་ཟེར། ཨ་འདི་ནས་ཚང་མ་སྙིང་རྗེ་མོ་འདུག་ཨ་ནེ་དགོན་པ་རེད། ཨ་འདི་བྱས། ཨ་འདི་བེ་ལ་ཀོ་པི་ཨ་ནེ་དགོན་པ་རེད། ཨ་ཚང་མ་ལ་ཞུ་ལ་མཇལ་ཡོང་། ད་ནང་ལོག་འགྲོ་ཡ་ཡིན། རྣམ་གྲོལ་གླིང་ཨ་ནེ་དགོན་པ། ཨ་ནི་མ་གི་ཞིག་ད་སུ་མིང་པུལ་རེད་ཟེར་ཏེ། མོའི་རྒྱབ་ལོགས་གཅིག་འདུག་ཁོང་གི་སུ་མིང་པུལ་གོང་ཆེན་པོ་ཞེ་པོ་རེད་ཟེར། སྒོར་མོ་300་300། སྒོར་མོ་300-400་རེད་ཟེར། ཡིན་ནའི་ད་ཁྱེད་རང་ཚོ་ནང་ལོགས་འགྲོ་ར་མ་གི་ལ་ལྟད་མོ་ཆེན་པོ་ཞེ་པོ་རེད་ཟེར། ང་ད་འགྲོ་མ་མྱོང་ཡ། རྩྭ་སྐམ་ཟེར་འོང་དེ་མ་གི་འགྲོ་ཡ་ལ་བསམ་བློ་བཏང་འོ་ར། ཨུ་ཧུ་ད་སྐྱེ་དམན་ད་ཚང་མ་ལ་མ་རེད་ཡ། ཡ་ནི་ངས་ད་ངའི་མགོ་དེ་ཚོ་ཟིང་ཟིང་ཚ་བོ་ཞེ་པོ་འདུག་དེ་ཚོ་ལ་ཨིག་ནོར་བྱེད་ཡ་ལོ་གལ་མ་རེད། ཨ་ཞུ་ཐུག་གི་ཐུག་གི་བྱེད་དགོས་ཡ་ཡ། དེ་རིང་མོ་ཕྱི་ལོགས་ལ་སྡོད་ར་ཏིས། གདོང་པ་ལ་གད་མོ་འགྲོ་ལེ་སི་མའིལ་འགྲོ་ལེ་བྱེད་ར་ཏིས་སེམས་པ་སྐྱིད་པོ་འདུག་ར། དེ་ཚོ་འདི་ལས་ཡག་ག་དྲག་ཡག་གི་སྨོན་ལམ་རྒྱག་རོགས་བྱ། མོ་ན་ཚ་མགྱོགས་པོ་དྲག་པ་ཤོག་ལབ་ནི་ལོ། སྨོན་ལམ་རྒྱག་རོགས་བྱ། ཞེ་ང་བི་ཌིའོ་བཟོས་རང་འདུག་ག་བྱ་འོ་ར་བསམ་ནི། རང་ཞུ་སྟོན་གི་སྟོན་གི་བྱེད་དགོས། ཨོ་ཡང་བསྐྱར་བསྐྱར་དུ་ཅིག་ད་ང་རང་ངས་ད་ལྟ་མཚོ་ལ་སླེབས་ཡོང་པ་ད། ད་ག་ཚད་ནི་མོ་ལ་མཚོ་ལ་འཁྱམ་འཁྱམ་ཁྲིད་མེད་ར། བ་ག་ཚད་འཁྱམ་འཁྱམ་ཁྲིད་ཡོད་མ་ར། འོ་ནི་ད་རིང་མཚོ་ལ་འཁྱམ་འཁྱམ་ཁྲིད་ནས་ད་ངང་པ་དེ་ཚོ་ད་ད་རེས་ངང་པ་མང་རུ་འགྲོ་ཤག་ཆུ་མང་རུ་འགྲོ་ཤག་དེ་ཚོ་ད་ངང་པ་ཟེར་མ་ར། ཡ་ཡ་གྲོགས་པོ་ཚོ་ད་རེས་སང་འདི་རེད་ཤག་ད་གནམ་གཤིས་ཆར་པ་ཤུགས་ཆེན་པོ་ཞིག་རྒྱག་སོང་ན་བེ་ལ་ཀོ་པི་ཁང་གི་རོ་དེ་ལ། ཡ་ཡ་གྲོགས་པོ། དེ་མ་ད་རིང་མོ་ཉ་ག་ལ་བྲིས་ར། མ་ཝལ་འགྲོ་པས། མཛེས་མ། དེ་མོ་རང་མིང་མཛེས་མ་རེད་ཧ་གོ་ས། སྔོན་མ་ང་རང་གི་གྲོགས་པོ་ཡིན། ང་རང་གི་གྲོགས་པོ་རེད་གྲོགས་པོ། ཨེ་འདི་པའི་ངང་པ་འདི་འགྲོ་བསྡད་ཤག་ཨ་འདི། བི་སི་ཀུ་ཊི་མ་རེད་ནི་བན་རེད་ཟ་ཡིན་པས། ཟ་ཡིར་ཟ་ཡིར་མཛེས་མ་ཟ་བན་ཟ། བན་མ་ཞིག་མེད་ཨ་མ་ལ། ཨེ་ངང་པ་དཔེ་མང་པོ་འདུག་ད་ཡིན་ཕ་རེ་གཅིག་སྤྲད་འོ་ར། པག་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 ཏིས་དེ་ལོ་ང་བ་ལེའོ། ཁྱོད་ཚོ་ལ་སྤྲད་གོ། ཨ་ཤོ་ཤོ། ཀ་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 ཀ། ཀ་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 ཀ། ཡང་བསྐྱར་དུ་ཅིག་ར་ཚང་མ་ལ་ཨ་ནི། ད་ག་ལ་འོར་ད་ས་ད་ངས་ང་རང་གཉིས་སྐོར་ར་འགྲོ་མཚོ་ལ་འགྲོ། ངང་པ་དོ་ངང་པ་ལ་བྷི་རེ་ཌི་སྤྲད་ན་ཟ་གི་འདུག་ར་ཁྱོད་རང་ཚོ། གལ་སྲིད་ངང་པ་དོ་མཚོ་ལ་འགྲོ་དུས་ངང་པ་རོ་ལ་བྷི་རེ་ཌི་སྤྲད་པ་ན་བྷི་རེ་ཌི་ཟ་གི་འདུག་ཨེ་ང་རང་གཉིས་ད་ཅ་ལག་ཉོ་རྒྱུ་བརྗོད་ར་སྟོན་དགོས་ར་དེ་རིང་ཅ་ལག་ཨེ་འདི་དེ། ལོ་གཅིག་ག་ཅེ་སྣོད་བཅུད་བཀྲུ་ཡས་རེད། དེ་འདྲ་རེད། ལོ་གཅིག་ག་ཅིག་ང་རང་ཉོས་རེད་ད་དེ། དེ་ལྕགས་མེ་སྒྱོགས་དེ་རེད། ལྕགས་མེ་སྒྱོགས་ཅིག་འོང་འདི་རེད། འདི་དེ་ཏེ་ཅིག་ཡག་ག་ཡོད་རེད་བསམ་གི་འདུག་ང་རང་གཉིས་ག་ཅི་ན་ནི་དཀར་ཡོལ་དང་ཐ་ལི་ངན་དེ་བེད་སྤྱོད་མང་པོ་བཏང་གོ་ར་ལྕགས་དེ་གི་དར་སོང་ན་རྫོགས་འགྲོ་ར་བེད་གི་རི་མོ་ཐོན་གི་ར་འོང་འདི་གི་ད་འདི་ཞུ་ངེས་ཡིན་ར། ཨ་ནི། ཨ་ནི་དེ་པིང་གི་པིང་གི་གཟུགས་པོ་ད་རེད་དེ། གཟུགས་པོ་ད་རེད། སྔོན་མ་གཟུགས་པོ་ད་རེད་བརྗོད་ར་འོང་འདི་ཨ་ནི་རྫོགས་ཚར་ད་སྤུ་གུ་དེ་ཚོ་འཐེན་ར། འདི་བྱས་ད་འདི་ང་རང་གཉིས་ད་འདི་གསར་པ་ཅིག་ཉོས་ཡིན། མོ་རང་གི་པིང་གི་བདམས་ས། ཨ་ནི་ང་རང་གཉིས། ཆོ་ར་ཕུལ་ས་ཡོན་ཆབ་ཕུལ་ས། ཡོན་ཏིང་ཁ་ རྙིང་པ་ཅིག་ཡོད། རྙིང་པ་རྙིང་པ་ཞེ་ན་སོ་ཆགས་སུ་ར་ཡིན་ཏེ། ཕྱི་ལོགས་ད་ཡག་པོ་བསྡད་འདུག་ད་ནང་ལོགས་ཚང་མ་ར་སྔོ་རྒྱ་ནས་ཡོད་ཞེ་ན་སོ་ཆགས་སུ་ར་ནི་འོ་འདི་གི་ད་རེས་གསར་པ་ཅིག་ཉོས་ཡིན་ར། ཏིང་གསར་པ་མཉམ་དུ་ལ་ར། ཇག་གསར་པ་ཅིག་ཉོས་ཡིན་ར། ཡང་འདི་གསར་པ་ཉོས་ན་འདི་རྙིང་པ་ར་བྱས་ན་ཡག་པོ་མི་འདུག་ཨ་འོ་འདི་གི། ཨ་ནི་གཟུགས་པོ་བཀྲུ་དུས་ཡོད་ར་ཇག་ཅིག་ཆུ་བླུགས་ཡོད། འདི་བྱས་ནས་ར། ཨ་འདི་བྱས། ཨ་ནི། དེ། ངའི་ཤ་ཕྲུག་ཁང་ལ་ང་རང་ཨེ་འདྲ་ཞིག་ངེས། ག་འདྲ་འདུག་ཚོས་གཞི་སྙིང་རྗེ་མོ་འདུག་ཁྱེད་ཚོ་ལ་ཨ་ལོ་ཀོ་མེན་ནང་བྲིས་ཨ་ལོ། ག་འདྲ་འདུག་སྙིང་རྗེ་བྲིས་ཨ་འདུག་དེ་ཁོ་རང་ལ་ལན་པོ་འདྲ་ཞིག་ཡོད་དེ། ག་ཡིན། ཆུ་གསར་པ་འདི་ཉོས་རེད། ཁྱེད་རང་ཚོ་ག་འདྲ་འདུག་ལྟ་ཨ་ལོ། ལན་པོ་འདྲ་ཞིག་འདུག་ཡང་ཁོ་རང་ལ་ལན་པོ་དཔེ་མིག་ལྟ་ལ་ཨ་ལོ་ག་འདྲ་འདུག་ཨ་ནི་ཡོད་ར་ངའི་ཞྭ་མོ་གཅིག་ཨ་ནི་རྙིང་པ་ཆགས་ས་མོ་གི་འདུག་ཞྭ་མོ་འདི་ཉོས་ས་དེ། དེ་འདྲ་འདྲ་ལ། ཞྭ་མོ་ཡོད་ན་འདི་རེད་ཆེ། སྙིང་རྗེ། ཡོད་ན་སྙིང་རྗེ། ཞྭ་མོ་འདི། གཅིག་ཁྲོ་པ་གཅིག་ཞིག་སྟེ། ཨོ་འདི་བྱེད་རོགས་ཨ་ནི་འདི། ཨ་ནི་འདི་མཉམ་དུ་ཨ་ནི་ང་སང་ཉིན་ནས་ལས་ཀ་འགྲོ་བ་བྱེད་ར་ཇ་ཁྱེར་འགྲོ་བ་བྱེད་ར་འདི་བྱེད་འདི། སུ་ལ་ཐུགས་ཅག་གནང་གོ། ཨ་གཞུག་གི་བི་ཌིའོ་ལ་ཨ་ནི་མགྱོགས་པོ་མགྱོགས་པོ་མཇལ་ཡོང་། ཨ་ཚང་མ་ལ་ཨ་ནི། ཇའི་བྷ་རད་ཇའི་ཏི་བད།